ལྷན་རྒྱས་སྐུ་ཁམས་བཟང་། ད་ངས་ད་ང་རང་ཚོ་བོད་པ་ལ་ཡ་མཁོ་ཆས་ཡོད་པའི་གི་ཨ་ནི་མཉེན་ཆས་ཁག་དྲུག་ཅིག་ངས་ངོ་སྤྲོད་ཞུས་ན་བསམ་སོང་། མདོར་བསྡུས་ཅིག་ད་དེ་ནང་ལོགས་ནས་ཐོག་མ་དེ་ཡ་སྨོན་ལམ་ཌིག་ཤ་ན་རི་བྱས། དེ་ནས་ཀེ་ལེན་ཌར་ནོར་བུ་ལབ་ཞིག་འདུག་རེད་བ། དེ་ནས་འབྲུག་པ་ཀེ་ལེན་ཌར་ལབ་ཞིག་འདུག་དེ་ནས་ཊི་བེ་ཊན་ཨི་རེ་ཌི་ཡོ་ལབ་ཞིག་འདུག་དེ་ནས་ཊི་བེ་ཊན་ཊའིམ་སི་འདུག་དེ་ནས་ཊ་རན་སི་ལེ་ཊར་ལབ་ཞིག་འདུག་རེད་བ། ད་ངས་འདི་ག་རེ་རེ་བྱས་ངོ་སྤྲོད་ཞུ་ཡས་ཅིག་གལ་སྲིད་ང་རང་རྣམ་པའི་ཁ་པར་ནང་ལ་ཡ་ཞལ་པར་ནང་ལ་ཡ་ཡོད་པ་ཡིན་ན་ཡོད་པ་བྱས། མེད་པ་ཡིན་ན་གུ་གལ་པི་ལེ་སི་ཊོར་ནང་ལ་ཕེབས་དང་རེད་བ། ད་ངས་ད་ལྟ་དཔེ་ཆ་བཞག་ན་དེ་ཊི་བེ་ཊན་ཊའིམ་སི་ལབ་དེ་ཁ་ཁ་བཅད་བཅད་པར་འདུག་བ། དེ་འདྲ་བ་ཕྱིན་པ་ཡིན་ན་ད་དེ་ནང་ལ་ཡ་བཅུག་ཡོད་པ་ཡིན་ན་ཨོ་པན་ལབ་དེ་ཐད་ཀར་ནི་མཛུབ་གནོན་བྱས་བཞག་ནའི་འགྲིག་རེད། ཁ་པར་ནང་བཅུག་ཡོད་ན་ཕ་ནས་རང་ཁ་ཕྱེ་བཞག་ནའི་འགྲིག་རེད་བ། ད་བཅུག་མེད་པ་ཡིན་ན་དེ་འོག་དེ་ཡ་ཨིན་སི་ཊོལ་ལབ་འདི་རེད། འདི་སྒང་ལ་ཡ་མཛུབ་གནོན་ཞིག་གནང་དགོས་ཅིག་རེད། མཛུབ་གནོན་གནང་པའི་རྗེས་ལ་ཡ་འདི་ང་རང་རྣམ་པའི་དྲ་རྒྱ་དེ་ག་ཚོད་ཡག་ག་ཡོད་ནའི་དེ་ཚིག་གི་མགྱོགས་པ་འཛུལ་རེད། ད་དྲ་རྒྱ་དེ་ཏོག་ཙམ་ཡག་པོ་མེད་པ་ཡིན་ན་འཛུལ་ཡས་ལ་ཡ་དུས་ཚོད་ཏོག་ཙམ་འགོར་གི་རེད། འོ་དེ་ཞུ་ཡས་ཡིན། ད་ང་རང་རྣམ་པས་བཅུག་ཚར་བའི་མཇུག་ལ་ཡ་ཁ་པར་ནང་བཅུག་ཚར་བའི་མཇུག་ལ་ཡ་ཁ་པར་ནང་ལོགས་ལ་ཡ་དེ་འདྲས་བྱས་ཐོན་སླེབས་ཀྱི་རེད། ད་ཐོག་མ་དེ་ཡ་ངས་ཞུ་ཡས་དེ་སྨོན་ལམ་ཌིག་ཤ་ན་རི་རབ་ཕྱིན་པ་ཡིན་ན་སྨོན་ལམ་ཌིག་ཤ་ན་རི་ནང་ལོགས་ལ་ཡ་འདི་རེད། ཐོན་དང་པོ་དེ་ཨེན་ཌྲོ་ཡིཌ་ཕོན་ཁ་པར་ག་ཅིག་རེད། ད་འདི་ནང་ལ་དང་པོ་དེ་ཡ་ང་རང་རྣམ་པ་བོད་ཡིག་རང་གཅིག་པོ་ཅིག་འཚོལ་དགོས་བསམ་ན་འདི་ནང་ལ་ཡ་ཨ་ནི་འདི་འདུག་བེད་སྤྱོད་བྱས་གསུམ་གསུམ་ནང་ལོགས་ནས་དང་པོ་དེ་འདྲ་པོ་ཆ་བཞག་ན་ད་ངས་བོད་བྲིས་པར་ཆ་བཞག་པ་ཡིན་ན། བོད་ཟེར་དེ་ག་རེ་ཡིན་མིན། ད་དེ་གི་དོན་དག་ལབ་དགོས་རེད། དེ་འདུག་ཟེར་ཡས་འདུག་རེད་བ། གཉིས་པ་དེ་ན་ཡ་དེ་བྱས་པ་ཡིན་ད་ང་ཚོས་བོད་ཟེར་བརྒྱབ་པ་ཡིན་ན་ཨིན་ཇིའི་ཐོག་ནས་ག་རེ་སླེབས་ཀྱི་འདུག་འདུག་ཟེར་ཨིན་ཇིའི་ནང་ལ་ལྟ་ཡས་འདུག་རེད་བ། ད་གསུམ་པ་དེ་ཡ་ཨ་ནི་ང་ཚོས་གལ་སྲིད་ཨིན་ཇིའི་ནང་ལ་ཤེས་བོད་ཡིག་ནང་ལ་ཡ་ག་རེ་ཡིན་མིན་ད་དེ་གནང་གི་ཡིན་ན་ང་ཚོ་ཕར་ཨིན་ཇིའི་ཐོག་ནས་འདུག་བཀོད་གནང་དང་རེད་བ། ཨ་ནི་ཁོ་བོད་ཡིག་ཐོག་ནས་འདུག་ཚུར་སྟོན་གྱི་འདུག་རེད་བ། འོ་འདི་གཅིག་ཞུ་འདོད་བྱུང་སོང་། དེ་ནས་ཨ་ནི་ཀེ་ལེན་ཌར་ནོར་བུ་ལབ་ཞིག་འདུག་རེད་བ། ཀེ་ལེན་ཌར་ནོར་བུ་ལབ་དེ་ཨ་ནི་ད་འདུག་ཕེབས་དང་རེད་བ། ད་སོ་སོ་གི་སྐྱེས་ལོ་སྐྱེས་ཚེས་དེ་དེ་ནང་བཅུག་རེད་འདུག་རེད་བ། གང་དེ་ད་ལྟ་འདི་ཞིག་འདུག་བ། མི་གཅིག་གིས་བལྟ་ཡོང་རྒྱུ་ཅིག་འོ་འདི་སྒང་ལ་ཡ་མཛུབ་གནོན་གནང་དང་སོ་སོ་གི་ཨ་ནི་མིང་དང་སྐྱེས་ལོ་སྐྱེས་ཚེས་དེ་ག་བཅུག་པ་ཡིན་ན་སོ་སོ་ཡ་གཟའ་ག་རེ་ཡག་ག་འདུག་ཨ་ནི་གཟའ་ག་གེ་དེ་སྡུག་གི་འདུག་ད་འདུག་མར་བལྟ་ཡས་འདུག་རེད་བ། ད་འདུག་བྱས་དེའི་འོག་ཏུ་བ་གཤམ་དུ་མ་འདུག་ཕེབས་དང་རེད་བ། ག་དུས་ཊེ་ཝལ་བྱས་ན་ཡག་གི་འདུག་ག་དུས་དེ་ཡག་གི་འདུག་ག་དུས་སྐྲ་གཏུབ་ན་ཡག་གི་འདུག་དེ་འདྲ་ཟེར་ཡས་འདུག་རེད་བ། ད་དེ་འདྲ་བ་ཆ་བཞག་ནས་ཧེལ་ཐི་དང་བི་ཛི་ནེ་སི་སྒང་ད་གལ་སྲིད་ང་རང་རྣམ་པ་དེ་ཟིན་དུས་འདུག་ན་རེད་བ། ཨ་ནི་དེའི་འོག་དེ་Open after viewing ads ལབ་ཞིག་འདུག་བ། འོ་དེ་སྒང་མཛུབ་གནོན་ཞིག་གནང་དང་རེད་བ། ཨ་ནི་ཁོ་སེ་ཀེན་ཌི་10 15་ཞིག་ཨ་ལས་དེ་ནང་ལ་ཡ་ཁྱབ་བསྒྲགས་དེ་འདྲ་ཐོན་གྱི་རེད་བ། དེ་ཐོན་མཇུག་ལ་ཡ་འདི་ཡི་གེ་ད་ལྟ་ཇ་གི་ཅིག་རེད་འདུག་བ། ཡི་གེ་དེ་གཟིགས་ཐུབ་ཀྱི་རེད། འོ་འདི་ཞུ་འདོད་བྱུང་སོང་། ད་དེ་ནས་འབྲུག་པ་ཀེ་ལེན་ཌར་ལབ་དེ་ང་རང་རྣམ་པས་ཁ་ཕྱེ་ཆོག་རེད་བ། ད་ཕ་གི་གུ་གལ་པི་ལེ་སི་ཊོར་སྒང་ལ་ཡ་ག་རེ་འདུག་ཟེར་ན་འབྲུག་པ་ལུ་ནར་ཀེ་ལེན་ཌར་ལབ་འདུག་ད་ད་རེས་འདྲ་བ་ཆ་བཞག་ན་དམིགས་བསལ་དེ་ཁེ་སི་མི་འདུག་ད་འདུག་བྱས་ང་རང་ཚོ་འདུག་འགྲོ་བ་ཡིན་ན་ད་ག་དུས་ནས་དར་ཚད་ཡག་པོ་འདུག་ག་དུས་དེ་ཡག་པོ་མི་འདུག་ད་དར་ལྕོག་བཏགས་ཡ་ག་དུས་ཡག་པོ་འདུག་འདུག་བྱས་དེ་སྒང་ལ་ཡ་གསལ་པོ་དཔེ་ཞིག་འཁོད་ཀྱི་འདུག་རེད་བ། འདུག་བྱས་དེ་དཔེ་ཆ་བཞག་ན་དེ་བྲིས་འདུག་བ། Avoid feast with relatives, good day for ནཱ་ག་པུ་ཇ་གསོ་སྦྱོང་ལབ་ནས་བྲིས་འདུག་བ། དེ་མ་འདུག་བྲིས་འདུག་བ། དེ་ས་གཉིས་འཕྲད་པའི་དངོས་གྲུབ་འབྱོར། དངོས་གྲུབ་འབྱོར་བའི་ཅི་བསམ་འགྲུབ་ལབ་ནས་ཨརཐ་དང་ཨརཐ་བྱས་རེད་བ། དེ་ནས་auspicious element combination, this elemental combination has the energy to fulfill the wishes of an individual ལབ་ནས་དེ་བྱས། གཤམ་དེ་ཡ་ང་རང་ཚོ་བོད་པའི་ལོ་བྱས་བོད་ཟླ་བྱས་བོད་རྩིས་འདུག་མཐོང་གི་འདུག་དེ་ང་རང་ཡག་པོ་རེ་མཐོང་སོང་། ད་གསུམ་པ་དེ་ག་རེ་འདུག་ལབ་ན་Tibetan e-Radio། རྒན་པ་ཚོས་དེ་འདྲས་ད་ཅིག་རེ་ཌི་ཡོ་གསན་གནང་འདོད་ཡོད་པ་ཡིན་ན་འདི་འདྲས་བྱས་འདུག Tibetan e-Radio ལབ་ནས་འདི་སྒང་ལ་ཡ་མཛུབ་གནོན་གནང་དང་རེད་བ། དེ་འདྲས་མཐོང་གི་འདུག་རེད་བ། ད་Radio Free Asia, Voice of America, Voice of Tibet འདྲས་འདུག་རེད་བ། ད་ངས་དང་པོ་དེ་ཨ་ལས་ཅིག་གླེང་པ་ཆ་བཞག་པ་ཡིན་ན་Radio Free Asia། འདི་དེ་ནང་ལོགས་ཡ། དེ་ནང་ལོགས་ཡ་འདུག་སྟངས་ཡ་གཅིག་འདུག་ད་དེ་རབ་ཆ་བཞག་ན་ཆུ་ཚོད་1་ཙམ་རེད་འདུག་བ། ཆུ་ཚོད་1་ཙམ་འདི་བྱས་འདུག་ཁོ་བཏང་ཡ་འདུག་བོད་ཀྱི་དུས་བབ་རབ་ཆ་བཞག་པ་ཡིན་ན། ཡང་བོད་ཀྱི་དུས་བབ་སྔོན་མ་ཡིན་ན་ད་དུས་ཚོད་གཅིག་ལ་ཡ་དེ་འདྲའི་མཉེན་ཆས་མེད་ཙང་ང་ཚོ་སྒྲ་བརྒྱུད་བྱས་དེ་བྱེད་དགོས་རེད་བ། སྒྲ་བརྒྱུད་བྱས་མངགས་ཉོ་བྱས་ནས་དེ་བྱེད་དགོས་རེད་བ། ད་དེང་སང་འདུག་ཐད་ཀར་དེ་ནང་ལ་ཡ་མཉེན་ཆས་དེ་བཅུག་པ་ཡིན་ན་ཨ་ནི་འདུག་བྱས། ཕྱི་ཕྱོགས་ཀྱི་འཛམ་གླིང་ཡིན་ནའི་རེད། དེང་དུས་ང་རང་ཚོའི་བོད་པའི་གནས་ཚུལ་ཐོག་ལ་ཡིན་ནའི་རེད། འདུག་བྱས་མར་ལྟ་ཡ་འདུག་ལ། ཨ་ནི་ཡང་ཁ་ཤས་དེ་འདྲའི་གསལ་བསྒྲགས་དེ་འདྲའི་ཟིན་དུས་ཡོད་པ་ཡིན་ན། གསལ་བསྒྲགས་དེ་འདྲའི་འདུག་བྱས་དེ་ནང་ལ་ཡ་གཟིགས་ཡས་འདུག་ཅེས་དུ་ཞུ་ཡས། དེ་ཡ་ད་ལྟ་ཊ་རན་སི་ལེ་ཊར་གཅིག་པོ་ཐོན་འདུག་བ། ཕ་གིའི་ནང་ལོགས་ཡ་Google Play Store ནང་ལོགས་ལ་ཡ་འདི་རེད་ཤག Microsoft Translator ལབ་དེ་བཅུག་པ་ཡིན་ན་མཉེན་ཆས་དེ་འདྲའི་རྟགས་དེ་འདྲའི་ཡོད་པ་ཞིག་མཐོང་གི་འདུག་ད་དུས་སུ་མཛུབ་གནོན་བྱས་བྱས་ཡ་ཁ་ཕྱེ་གནང་བ་ཡིན་ན་དང་པོ་དེ་ཐོག་མ་དེ་དེ་འདྲ་ཞིག་མཐོང་གི་འདུག་ད་གང་གི་ད་ལྟ་མའི་ཀྲོ་ཕོན་ཡོད་རྒྱུ་དེ་སྒང་ལ་ཡ་མཛུབ་གནོན་ཞིག་གནང་བ་ཡིན་ན། མའི་ཀྲོ་ཕོན་དེ་སྒང་ལ་ཡ་མཛུབ་གནོན་ཞིག་གནང་བ་ཡིན་ན་ཨ་ནི་དེ་འདྲ་ཞིག་མཐོང་གི་འདུག་ད་ང་ཚོ་མི་འགའི་འོག་དེ་ཡ་ད་ལྟ་སོ་སོ་སྐད་ག་ནས་རྒྱག་གི་ཡིན་པ། ཨ་ནི་སྐད་ག་པར་བསྒྱུར་གི་ཡིན་པ་ས་སྦྱོར་བ་དེ་སྒང་ལ་ཡ། ད་ད་ལྟ་ངས་དེ་སྒང་ལ་ཡ་བོད་སྐད་བཞག་ཙང་ད་ཨིན་ཇི་ནས་བོད་སྐད་ལ་བསྒྱུར་ཡ་རེད། ད་ངས་སྐད་ཆ་བཤད་ཡ་དེ་ག་རེ་བཤད་དགོས་ཀྱི་རེད་ཟེར་ན་ཨིན་ཇི་ནང་ལ་བཤད། འདི་སྒང་དེ་ཡ་བོད་ཡིག་ཐོག་ནས་བསྒྱུར་ཡོང་གི་རེད། དཔེ་ཆ་བཞག་ན། How are you? སོ་སོའི་སྐད་ཆ་བཤད་དར་བ་ཕ་གིར་ཡ་སྒང་དེ་ཡ་བོད་ཡིག་ཐོག་ནས་འདུག་སེ་ཐོན་ཡོང་གི་རེད། ཡང་མིན་ན་སོ་སོ་རང་གིས་དེ་སྒང་ལ་ཡ་མཛུབ་གུ་མཛུབ་གནོན་བྱས་བྱས་དེ་བྱེད་ཀྱི་ཡིན་ན་ད་སོ་སོ་ང་ཚོ་ཨ་ལེ་དེ་ཡ་ཨིན་ཇི་བདམས་ར་བ། ཨིང་ལིཤ་ལ་བདམས། ཕ་གིར་ཡ་ད་བོད་ཡིག་ལ་ནང་ལ་ཡ་བསྒྱུར་གྱི་ཡིན་ན་དེ་ཡ་ཊི་བེ་ཊན་བདམས་ར་བ། ཊི་བེ་ཊན། ཊི་བེ་ཊན་བདམས། ད་ངས་ How are you བདམས་པ་ཆ་བཞག་པ། How are you བདམས་པ་ཡིན་ན། ཁྱེད་བདེ་པོ་ཡིན་ནམ་ཟེར་ཐོན་གྱི་འདུག་ག། དེ་ཡང་མཛུབ་གུས་མཛུབ་གནོན་བྱས་བྱས་ཕར་དེ་བྱས་པ་ཡིན་ནའི་ལས་འདུག་སེ་བསྒྱུར་ཡས་ཅིག་འདུག། འོ་དེ་ཞུ་ཡས་ཡིན། འོ་ཐུགས་རྗེ་གནང་།